59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨོ་སི་ཀྲི་ཡ་གི་ཏི་རོ་ལ་ང་དེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། བོད་རྒྱལ་ལོ། ད་དེ་རིང་ང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱི་སྐོར་ལ་ཁྱུག་ཅིག་ཞུ་འདོད་བྱུང་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་འདྲ་བོ་བྱས་ན་དངོས་གནས་ཁོ་རང་ཧ་ལས་པའི་གི་མི་སྤུས་དག་ཅིག་རེད་ཤག་ད་དགེ་འདུན་རིན་པོ་ཆེ་ད་ཡིན་པ་བྱས་ར། ཨ་ནི་མི་དངོས་གནས་ཁོ་རང་ཧང་སང་ཡག་ད་མི་མང་པོ་ཅིག་ལ་མིག་དཔེ་སྟོན་ཡག་གི་མི་ཅིག་ཆགས་བསྡད་འདུག་ར། ཁོ་རང་འདྲ་བོ་བྱས་ན་བོད་ཀྱི་འཐབ་རྩོད་ཆེད་དུ་ལོ་མང་པོ་སྐུ་ལས་བསྐྱོན། ཨ་ནི་སྒེར་གྱི་ཐོག་ནས་ག་དུས་ཡིན་ནའི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཡག་གི་ཕྱག་ལས་རྐྱང་རྐྱང་གནང་ར། ད་ངེད་ཀྱི་ཧང་སང་ཡ་དེ་ག་རེ་ཟེར་བ་ན། ནི་ཁོ་རང་ལ་ག་ཚོད་ཀྱི་གཞི་མེད་སྐྱོན་བརྗོད་བྱས། ཞྭ་མོ་ནག་པོ་གཡོག་ཡ་གི་དཔེ་མཚོན་བྱས་སྡུག་རུ་སྡུག་ཚད་ལབ་དེ་འདྲ་བྱས་པ་ཡིན་ན་ཡང་ནི་ཁོ་རང་ནས་ནང་པའི་གི་ད་སྤྱོད་པ་ལབ་དགོས་རེད། ད་གལ་ཆེ་ཤོས་དེ་བཟོད་པ་སྒོམ་ཡ་ལབ་ཅིག་འདུག་ཨ། ད་དེ་བཟོད་པ་སྒོམ་ཡ་དེ་ལ་དངོས་གནས་ཁོ་རང་མཁས་པ་རེད་འདུག་ཨ། ཧ་ལས་པའི་གི་ཡག་པོ་རེད། བཀའ་དྲིན་ཆེ་སོང་ཞུ་ཡ་ཡིན། དགེ་འདུན་རིན་པོ་ཆེ་རིགས་སུ་གྱུར་པ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་འདྲ་བོ་བྱས་ན་ད་ལྟ་ནིའུ་ཡོག་ལ་དེ་ངས་ཁྱི་སྨྱོན་ཆུ་ཀི་ལ་ངས་ཤི་ཏོ་ཁྱི་སྨྱོན་པ་ནང་བཞིན་སྐྱག་རྫུན་བཤད་ནས་ཕེ་རེ་རྒྱབ་དེ་ངས་ཤི་ཏོ། ཨ་ནི་འདི་གི་སྐད་ཆ་རྫུན་མ་མང་པོ་བཤད། མིང་ཆད་གཡོག་ཡ་གི་འབད་བརྩོན་བྱས་ནས་ད་དུང་ཁོ་རང་ཚིག་བཅད་གསུང་མི་འདུག་ཨ། ཧ་ལས་པའི་ཡག་པོ་རེད་ཞུ་ཡ་ཡིན་ར། ང་འདྲ་བོ་བྱས་ན་ད་མི་སྐྱ་ཡིན་དུས་ཙམ་པ་ལ་འཇོན་གྱི་མེད་ཙང་ཨ་ནི་མཚམས་མཚམས་འདི་ཁྱི་སྨྱོན་མ་དེ་ལ་ཁ་བཙག་ཤོར་འདུག་ཨ། སྤྱི་བཏང་ནས་ད་ཡ་བྱས་ས་མ་རེད། ཡིན་ན་ཡང་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཀྱི་སྐད་ཆ་འདྲ་བོ་འདྲ་བཤད། རང་བཙན་འཐབ་རྩོད་པ་ལ་རྙོག་དྲ་བཤད། ཨ་ནི་ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ཡ་ལ་སོགས་པ་བླ་མ་བླ་ཆེན་རྣམ་པ་ལ་སྐད་ཆ་སྡུག་སྡུག་ཚད་ལབ་ར། ཨ་ནི་དེ་ནས་བོད་གཞུང་གི་གཏོར་བཤིག་བཏང་ཡ་དེ་འབད་བརྩོན་བྱེད། དེ་འདྲའི་བྱེད་དུས་ཙམ་པ་ལ་ཨ་ནི་ང་ཅིག་མ་ཐོས་རང་ཐོས་འདྲ་བོ་ཅིག་ཐུག་འདུག་ཟེར་ར། གཞན་པ་ད་ངེད་ཀྱི་ང་རང་སྒེར་གཅིག་པོ་ཅིག་ལ་ཁྱི་སྨྱོན་མ་དེ་གི་ཕེ་རེ་རྒྱབ་བསྡད་ན་ངེད་ཀྱི་ཡ་བྱེད་ས་མ་རེད་ར། ང་ལས་ཁྱི་སྨྱོན་ཆུ་ཀི་དེ་གི་དགག་པ་བྱེད་ཀྱི་དུས་ཚོད་དེ་དང་པོ་དེ་ད་ལྟ་འགོ་ནས་ཅིག་ཞུས་ཆོག་པ་ཅིག་ལོ་གཉིས་སྔོན་ལ་རྡོ་རྗེ་གདན་ལ་ངེད་ཀྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ལ་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་བི་ཌིའོ་ཅིག་བཟོས་ཡོད། འདི་གི་འོག་ལ་མཆན་ཁྱེད་ཚ་དེ་ནས་རྒྱ་ནས་དེ་ནས་ཕྱིན་ནས་ནི་མོ་ང་ལ་ཅིག་ག་ལབ་དགོས་རེད། ཁ་ཙ་འདྲ་བོ་འདྲ་བྱས་ཅིག་མེད་པས། དེ་དུས་ངེད་ཀྱིས་ཞེ་དྲག་ཧ་གོ་མ་སོང་། འདྲེ་མོ་དེ་སུ་ཡིན་ན་བསམ་ནས་ངེད་ཀྱིས་ཡ་ཞེ་དྲག་བྱས་མེད། ད་ག་ལེ་ག་ལེ་ཨ་ནི་མི་མང་པོ་ཅིག་ལ་ཁ་མང་པོ་དེ་འདྲ་བཏང་། སྐད་ཆ་རྫུན་མ་དེ་འདྲ་བཤད། ཨ་ནི་གྲྭ་པ་རྣམ་པ་ལ་མཐོང་ཆུང་བཏང་དེ་འདྲས་བྱས་ནས་ཨ་ནི་མ་ཉེས་ཁ་གཡོག་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཅིག་དོ་སྣང་དེ་མ་འདྲེ་རང་འདྲེ་ཐུག་སོང་ཟེར་ར། ད་སྤྱི་བཏང་ནས་མོ་རང་གི་ལྟོ་གོས་རེད་དོ་ཨ། ཡུ་ཊུབ་ནས་མ་གཞི་གཞན་པ་པེ་ཤ་ཟ་ཡ་གི་འཇོན་ཐང་མེད་སྐྱོ། ཨ་ནི་ལས་ཀ་ཅིག་རག་པ་ཡིན་ནའི་དེ་ཁ་དེ་སྐྱག་རྫུན་ཚ་དྲགས་ར། ཁ་དེ་རྫུན་མ་ཚ་དྲགས་ནས་ཨ་ནི་ལས་ཀ་ནས་བསྡད་ཐུབ་ཡོད་ས་མ་རེད། ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན་པ། བྱས་ཙང་ད་ཡུ་ཊུབ་ནང་ལོགས་ལ་ཨ་ནི་ཁྱི་སྨྱོན་འདི་ཕེ་རེ་རྒྱབ་བསྡད་ནས་ད་གང་ལ་འདྲ་བོ་ཅིག་དོན་འཁྱོལ་གྱི་དེ་འདྲའི་སྐད་ཆ་བྱས་འགྲོ་བསྡད་འདུག་ཨ། ད་ག་རེ་ཡིན་ནའི་མིན་ནའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ལ་ཅིག་མི་གི་སྐད་ཆ་འདྲ་མ་འདྲ་ལབ་ནས་སྐྱག་རྫུན་བཤད་བྱས། དེ་ནས་ག་ལབ་རེད། ས་རྒྱ་གར་ལ་སླེབས་ནས་དེ་འདྲའི་སྐད་ཆ་ཕེ་རེ་འདྲ་བོ་འདྲ་རྒྱབ་བྱས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་དངོས་གནས་བསམ་ལ་རྡོ་རྗེ་ཕ་ལམ་ནང་བཞིན་གོ་རྒྱུ་རྒྱག་ཡ་མེད་རྒྱུ། རྡོ་རྗེ་ཕ་ལམ་གཅིག་ལ་འདམ་བག་ག་ཚོད་མང་པོ་ག་ཚོད་ཆོད་པ་ཡིན་ནའི་ཨ་ནི་ཕ་ལམ་འདི་ཕ་ལམ་རང་འཇགས་བྱས་ནས་བསྡད་བསྡད་རེད་བ། བཙོག་པ་ཁྱོན་ནས་ཆགས་མ་རེད་བ། འདི་ག་ལ་དྲག་པོ་ཞེ་པོ་ཅིག་ནས་ཞུ་ཟེར་བ་བདེན་པ་ཡོད་རེད་བ། བྱས་ཙང་བདེན་པ་ཡོད་དུས་ཞེ་དྲག་ཞེ་དྲག་གོ་རྒྱུ་རྒྱག་དགོས་ཡས་མི་འདུག་ང་འདྲ་བོ་ཅིག་ལ་དེ་འདྲའི་སྐྱེ་དམན་སྨྱོན་མ་ཁྱི་སྨྱོན་འདི་གིས་དེ་འདྲའི་སྐད་ཆ་འདྲ་བོ་ཅིག་བཤད་པ་ཡིན་ན་ད་ངེད་ཀྱིས་ད་དངོས་གནས་ཁོ་རང་ འདི་རྒྱ་གར་དེ་བ་ལ་ཐུག་པ་ཡིན་ན་ད་ཏག་ཏག་བཟོས་ས་རེད། ཡིན་ནའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ད་སྐར་ཆ་གཅིག་ཁྱེད་མཉམ་དེ་ལ་འཕྲོ་བརླག་བཏང་མ་སོང་བ། དེ་གའི་དངོས་གནས་ཁོ་རང་ང་ཚོ་ཚང་མ་ལ་མིག་དཔེ་ཡག་པོ་ཅིག་བསྟན་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡས་ར། ད་སྤྱི་བཏང་ནས་འཐབ་རྩོད་ཀྱི་ཆེད་དུ་ལས་ཀ་བྱེད་དེ་གལ་ཆེན་པོ་རེད། ཁྱེད་མཉམ་ཁ་ཤས་ཅིག་ལ་ཁ་དེ་ལ་ཏེས་ཅིག་བདག་པོ་རྒྱག་ཡ་གི་ཆེད་དུ་དགག་པ་བྱེད་དེ་གལ་ཆེན་པོ་རེད་ར། ཡིན་ན་ཡང་ཞེ་དྲག་ཞེ་དྲག་ལ་ནི་ཆོག་ཟེར་ཡོད་མ་རེད། ག་ཅི་ན་ན་ཁྱེད་སྨྱོན་པ་ལབ་ཡ་དེ་ཨ་ནི་ག་དུས་ནས་ཁ་ལ་བདག་པོ་ཡོད་མ་རེད་ར། ཁ་ཆུ་ཐོན་གྱི་ཐོན་གྱི་ཨ་ནི་ཁ་གི་ནད་འབུ་དེ་ཚོ་གཏོར་གྱི་གཏོར་གྱི་ལ་ནི་སྐད་ཆ་བཤད་བཤད་པ་དེ་གི་རེད། ད་ཚང་མས་ཀྱི་སྙིང་རྗེ་ཡུལ་རེད་ལབ་ཡ་དེ་ཡག་ཤོས་རེད་ཤག་བསྟན་འཛིན་ཞིག་གི་སྐྱེ་དམན་གྱིས་ལབ་གི་འདུག་སྙིང་རྗེ་དང་སྙིང་རྗེ་དང་གཡུག་ཤག་ལབ་གི་འདུག་དེ་གམ་གྱི་ཁྱི་སྨྱོན་ཆུ་སྐྱེས་དེ་ཐབས་སྐྱོ་ར། སྙིང་རྗེ་ཡུལ་དེ་འདྲས་ཅིག་ཆགས་དེར་མོ་རང་ང་རང་བསམ་པ་ཞིག་ཅིག་འཇོན་གྱི་ཡོད་མདོག་མདོག་ཆགས་ཕྱིན་དེ་དེ་ར། ད་སྡུག་ཤོས་ཅིག་ལ་དེ་རེད་འདུག་མོས་ཀྱི་སྐད་ཆ་ལབ་བྱས་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་རྐྱེན་གྱིས་ཨ་ནི་མོ་རང་སྤུ་གུ་ཤོར་སོང་ལབ་ཀྱི་འདུག་ཡ། སྤུ་གུ་ཤོར་རེད་དེ་མི་གཅིག་གི་རྐྱེན་གྱིས་ག་འདྲ་ཤོར་གྱི་རེད། ཁྱེད་རང་གི་གཟུགས་པོ་ལ་རེད། སྤུ་གུ་དེ་དངོས་གནས་ཆགས་ཡོད་ན་ཇི་ལྟར་ནས་ད་རབས་ཆད་མ་རེད་འདུག་ད་ལྟ་བར་དུ་སྤུ་གུ་རྐང་རྗེས་སྟོན་ཡ་མི་འདུག་ངས་ནི་འདྲ་མ་འདྲ་བྱེད་བསྡད་དགོས་ར། ཡིན་ན་ཡང་ད་གལ་སྲིད་ཁྱེད་རང་གི་ལབ་པའི་ད་ལ་just for the benefit of the doubt ར། དངོས་གནས་ཡིན་པ་ཡིན་ན་ད་ན་ས་སོ་སོའི་སྤུ་གུ་དེ་ག་ནས་ཁྱེར་ལས་ཧ་གོ་མ་རེད་བ། ད་ཨ་རི་དེ་བ་ལ་མི་ག་ཚོད་མང་པོ་ཡོད་རུང་། ཨ་ནི་ཁྱེར་བ་ཡིན་པ་ཡིན་ན་སྤུ་གུ་ཤོར་རེད་དེ་སོ་སོའི་གི་རྡོ་སྐྱོང་ར་བར་དོ་གཞན་པ་ལ་ཡར་ལ་སྤྲད་ཡོད་མ་རེད། སོ་སོའི་གི་ལུས་རེད། བྱེད་རྒྱུ་སྤེལ་བ་བྱེད་མཁན་ཚང་མ་ལོ་སོ་སོ་རེད། ཨ་ནི་ཁ་ལག་ཡག་པོ་མ་ཟ་བྱས་ནས་ཟས་ལ་བདག་པོ་མ་རྒྱག་ནི་སོ་སོའི་གི་རྡོ་སྐྱོང་རེད་ར། སྤྱོད་པ་ལ་བདག་པོ་ཡིན་མ་རྒྱག་ནི་སོ་སོའི་གི་རྡོ་སྐྱོང་རེད། ཨ་ནི་སྐྱེ་བ་སྔོན་མ་དེ་ལ་ལས་ངན་པ་དེ་འདྲའི་མང་པོ་བསགས་ཡོད་ན་ནི་སོ་སོ་རང་གི་རྡོ་སྐྱོང་རེད། ད་དེ་ལ་ཅིག་གཞན་པ་ལ་གཡོ་བཤད་དེ་ག་འདྲས་ཡོད་མ་རེད་ཟེར་ར། གཞན་པ་ལ་ཅིག་གཡོ་དེ་ཡོད་ཁ་ལོག་རེད། རྐྱེན་དེ་གཡུག་དེ་དེ་འདྲས་ཡོད་མ་རེད་ལབ་ཡ་ར། འུ་ཤོར་ན་ཤོར་ད། ད་རབས་ཆད་མ་མེད་ལབ་ཀྱི་ཡོད་ཀྱི་ར། ཡིན་ཡ་སྤུ་གུ་ཤོར་སོང་ལབ་ཡ་དེ་ད་སྤུ་གུ་ཤོར་བ་ཡིན་པ་ཡིན་ན་ད། ཨ་ནི་དེ་ཁྱོ་ག་མང་པོ་ནས་ཁྱོ་ག་སུ་གི་སྤུ་གུ་རེད་ལབ་ཡ་དེ་གཅིག་རེད་བ། ར། ཨ་ནི་དེ་མིན་པ་ཡིན་ན། ཡང་སྤུ་གུ་རྐང་གཅིག་ཤོར་རྒྱུ་གཅིག་ལ་གཞན་ལ་འགན་ག་རེ་བྱས་ནས་སྤྲད་ཀྱི་ཡོད་ལབ་ཡ་དེ་ར། ད་སྤུ་གུ་ཤོར་བ་ཡིན་ན་ནི་ག་རེ་ད། ནི་མི་ཚེ་ནང་ལ་མི་འདྲའི་ཐེངས་མ་གཅིག་མ་ཞིག་བྱས་ཡོད་མ་རེད་པས་ཨ། མི་འདྲའི་ཡིད་ཁོ་ར་ཆེག་མི་འདུག་སྤྱོད་པ་དེ་ལ་ལྟ་ར་ཡ། ཚིག་སྐྱོ་འདྲ་ཞིག་རེད་དོ། སྤུ་གུ་ག་འདྲ་ཤོར་གི་རེད། སྤུ་གུ་མ་ཆགས་པ་དེ་འདྲ་ག་འདྲ་རེད། གལ་སྲིད་ཆགས་ཡས་ཀྱི་ནུས་པ་དེ་ཡོད་ན་ར་ད། ལས་དེ་བསགས་ཡོད་ན། ཨ་ནི་སྤུ་གུ་མ་ཆགས་པ་དེ་འདྲ་ག་འདྲ་རེད། བྱས་ནི་བྱེད་བདེ་གོ་ར་ད་འདྲ་མ་འདྲ་ར། ཡི་ཧ་གོ་གོ་བ་རེད་ར། ཡིན་ན་ཡང་ཅིག་སྤུ་གུ་རྐང་གཅིག་ཤོར་རྒྱུ་དེ་ལ་མི་གཅིག་ལ་འགན་སྤྲད། འོ་འདི་ང་ཚོའི་གི་བོད་མི་མང་གི་ཨ་ནི་མི་སྣ་དྲག་ག་ནང་ལོགས་ནས་གཅིག་དེ་འབྲུག་དེ་དགེ་འདུན་རིན་པོ་ཆེ་གཅིག་འབྲུག་ད་ཡ་མཚན་པོ་རེད་དོ། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན། གྲྭ་པ་དེ་ཚོ་ལ་ཅིག་ཞེ་པོ་ཅིག་དགའ་སྐྱོ་འདྲ་བོ་འདྲ་གི་ཅིག་སྐད་ཆ་དེ་འདྲའི་སྤྲོ་ནས་བསྡད་དོ། ད་སོ་སོའི་གི་འདྲ་མ་འདྲ་བསམ་བློ་བཏང་ནས་ཅིག་དགའ་མདོག་ཁ་པོ་ཞེ་པོ་འདྲ་བོ་ཅིག་བྱེད་ག་བྱེད་ར། ཨ་ནི་མཐའ་མ་དེ་ལ་སུ་ཅིག་མ་རག་དུས། ཨ་ནི་རླུང་བསྟན་ཡ་འགོ་བཙུགས་ནས་ད་དེ་ཡི་ཁྱི་སྨྱོན་པ་ལབ་ན་འོ་འདི་ཡི་ལབ་དགོས་ར། ད་སོ་སོ་ལ་དགོས་ཡ་ཁོ་མ་རག་ཨ་ནི་དེ་ནས་ཁ་རྡུང་བཏང་སོ་སོ་frustration ཆགས་ནས་ར། ཨ་ནི་དེ་ནས་ཁ་རྡུང་བཏང་འདྲ་མ་འདྲ་བཤད་དེ་ད་མཐའ་མ་དེ་ལ་ཨ་ནི་གྲྭ་ལོག་ཅིག་ལེན་འདུག་ཨ། ད་གྲྭ་ལོག་ལེན་རྒྱུ་དེ་སྙིང་རྗེ། ད་གྲྭ་པའི་གི་ས་སྐྱ་དགོན་པ་གི་བྱིན་རླབས་དེ་ཏོག་ཙམ་ཡོད་པ་ཡིན་ན་ད་དངོས་གནས་ནི་སྐྱེ་དམན་བ་མོ་དེ་འདྲའི་འདྲ་བོ་ད་རྩ་བ་ཉིད་ནས་ལེན་གྱི་མ་རེད་ར། བསམ་བློ་བཏང་དགོས་ཡ་གི་སྐད་ཆ་ཅིག་ཆགས་ཀྱི་འདུག་ཨ། ད་གྲྭ་པ་དངོས་གནས་ཉི་མ་ད་ག་འཛུལ་ནས་བསྡད་ཡིན་ན་ནི་ཡང་ཅིག་ག་རེ་ཅིག་བྱུང་ཡིན་ན་གང་ཤེས། ད་ཡང་ཨ་རི་ལ་བསྡད་དེ་ཅིག་ཉེན་ཁ་གཅིག་པུ་འདྲ་བོ་ཅིག་ཡོད་རེད། ད་མཚམས་མཚམས་ཡང་ཤོག་གུ་དོན་དག་ལ་ཆང་ས་བརྒྱབ་པའི་དེ་འདྲའི་ཡིན་སྲིད་པ་ཅིག་ར། ཡིན་ན་ཡང་ཨ་ནི་རྒྱབ་ས་དེ་རྦད་ནོར་རེད། ད་དཀོན་མཆོག་ལ་སྐྱེ་དམན་སུ་གཅིག་རག་གི་མེད་པ་ཡིན་པ་ཡིན་ན་ཡང་ད་བ་མོ་གཅིག་དང་ལེན་དགོས་ཡ་ས་ད་མི་འདུག་བ། དྲང་པོ་བཤད་པ་ཡིན་ན། ད་གལ་སྲིད་ཤོག་གུ་དོན་དག་ལ་ཡིན་པ་ཡིན་ན་ད་ཁྱེད་རང་གི་ཤོག་གུ་རྐང་གཅིག་གི་དོན་དག་ལ་ཨ་ནི་སོ་སོའི་མི་ཚེ་ནང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ད་སྐྱེ་དམན་ད་ལྟ་ཁྱི་སྨྱོན་འདི་གིས་ཕེ་རེ་རྒྱག་ར། ཉིན་དང་མཚན་མེད་པ་ཕེ་རེ་རྒྱབ། ད་ད་ཆ་ཆང་ས་རྒྱག་ཡོད་ལབ་ཀྱི་ལབ་ཀྱི་ལ། ཨ་ནི་ད་འདོད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་གྲྭ་པ་རྣམ་པ་ལ་ཕེ་རེ་རྒྱབ་ནས་བསྡད་དུས་ད་ཁྱོ་ག་དེ་འདྲའི་ཅིག་ད་དངོས་གནས་ལས་དབང་དེ་དངོས་གནས་ཐབས་སྐྱོ་བོ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་ར། ད་ཁྱོ་ག་དེ་འདྲ་བོ་ཅིག་ཡིན་པ་ཡིན་ནའི། རྗེས་མ་འུ་ཐུག་ནས་ཁ་བྲལ་གྱི་ཡིན་ལབ་པ་ཡིན་ན་ད་ཚར། ད་ཆུ་གི་ཁྱི་སྨྱོན་དེ་གིས་ད་རྩིས་བརྒྱབ་ཚར། ད་ཁ་བྲལ་གྱི་ལ་ད་ཨ་རི་གི་ཁྲིམས་ཐོག་ནས་འགྲོ་ནས་མོས་ཀྱི་ཁྱེད་རང་ད་བད་མི་ཚེ་གང་ཚ་ཕག་པ་ནང་བཞིན་གསོད་བཅུག་ཡས་ཀྱི་ལས་ཀ་ཅིག་བྱེད་ཀྱི་རེད། རླུང་ལངས་ཐག་ཆོད་ནས་ར། ཨ་ནི་ཁྱེད་རང་དཀའ་ལས་ག་ཚོད་མ་དགོས་ག་ཚོད་བརྒྱབ་ནས་ཟླ་བ་ནས་པེ་ཤ་ཁྲག་ཁྲག་ཁྲག་ཕྱིན་ནས་འཕྲོ་འགྲོ་གི་རེད། ག་རེ་བྱས་ལབ་ན་མོ་ལ་འཇོན་ཐང་མི་འདུག་བ། ཨ་ནི་མི་གི་ནི་ག་རེ་ཟ། ག་ལ་པེ་ཤ་དེ་ད་བེད་སྤྱོད་བཏང་བདེ་བོ་ར། ད་ཡུ་ཊུབ་ནང་ལ་སྐད་ཆ་ཆོ་མེད་རྒྱུ་དེ་འདྲས་བཤད་ནས་ཕྱིན་ནས་ཨ་ནི་ཟ་ཡ་འཐུང་ཡ་དེ་རག་གོ་ར། ད་ཁྱོ་ག་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ཁ་བྲལ་ནས་ད་མོ་འདྲ་བོ་ཅིག་ལ་སུས་ཀྱིས་རྒྱུན་རིང་པོ་བསྡད་ཐུབ་ར་མཉམ་དུ། ཨ་ནི་ཁ་བྲལ་ནས་འགྲོ་དུས་ཨ་ནི་ཨ་རི་གི་ཁྲིམས་ཐོག་འགྲོ་གི་རེད། ད་ཚར། ད་མི་ཚེ་དེ་ལ་དངོས་གནས་ཁོ་ར་ཧ་ལས་ཀྱི་ཐབས་སྐྱོ་ཅིག་ཆགས་ཚར་བ་རེད། དངོས་གནས་ལ་ཡི་འཛམ་བུ་གླིང་འདི་ནང་ལོགས་ལ། འཛམ་བུ་གླིང་གང་ཚ་ཕོ་ཁྱོ་ག་རྐྱང་རྐྱང་བྱས། སྐྱེ་དམན་འདྲེ་མོ་བ་མོ་ཁྱི་སྨྱོན་ཆུ་ཁྱི་འདི་རྐང་གཅིག་མ་ཞིག་མིན་པ་ཡིན་ནའི་མོ་འདྲ་བོ་ཅིག་སྐྱེ་དམན་ལེན་ཡོད་མ་རེད། འདི་ཀམ་སྐྱི་མོ་ཐབས་སྡུག་པོ་ཅིག་རེད་ར། ད་ཁྱེད་རང་གི་ལས་དབང་རེད། ད་གལ་ཆེ་ཡས་ནི་ཡོད་མ་རེད། ཨ་ནི་སྐྱེ་དམན་འདི་གིས་ནི་དངོས་གནས་གྲྭ་པ་དེ་ཚོ་ལ་སྡུག་རི་སྡུག་ཚད་ལབ། བླ་མ་བླ་ཆེན་རྣམ་པ་ལ་སྡུག་རི་སྡུག་ཚད་ལབ། ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་བད་ཁོ་ར་ཁ་དེ་འདྲའི་སྡུག་ཅག་བཏང་བྱས་ནས་ཨ་ནི། མཐའ་མ་དེ་ལ་མོ་རང་གིས་གྲྭ་ལོག་ཅིག་ལེན་པ་རེད་ར། ད་ཡང་ད་ལྟ་སྐད་ཆ་ག་རེ་བཤད་དགོས་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་བཤད་དགོས་རེད། གྲྭ་པ་བསྟེན་མ་ཐུབ་ན་ཨ་ནི་གྲྭ་པ་ལོག་བཞག་ན་འགྲིག་གི་འདུག་ཨ་ལབ་དགོས་རེད། ག་རེ་ལབ་དགོས་རེད་ད། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཁྱེད་རང་གིས་ད་ལྟ་བར་དུ་ཁ་སྡུག་ཅག་བཤད་བསྡད་ཡ་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གྲྭ་པ་ལོག་རོགས་བྱེད་དགོས་མ་རེད། འདི་གིས་ཁྱེད་རང་རླུང་ལངས་སོང་བས་ལབ་ཡ་དེ་ར། གྲྭ་པ་ཅིག་ལ་ལོག་བཞག་ན་འགྲིག་གོ་ལབ་ན་ག་རེ་ལབ་དགོས་རེད། ལེ། སྐུ་ཞབས་ཚང་མ་ལོ། ད་ཁྱེད་རང་གི་ད་ལྟ་ཁྱོ་ག་འདྲ་ཞིག་འདུག་འདི་འདྲ་བོ་རེད་བསམ་གྱི་འདུག་Don't even compare རེད་བ། འདྲ་ཡི་ཁོ་རང་མ་རེད། ས་དང་གནམ་གྱི་ཁྱད་པར་ཡོད་རེད། ད་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་ཁྱེད་རང་གི་ད་ལྟ་ཁྱོ་ག་དེ་རེད་བ། གཅིག་དགེ་འདུན་རིན་པོ་ཆེ་རེད། གཅིག་མི་སྐྱ་གཅིག་རེད་རེད་བ། གཅིག་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་གཅིག་ཆགས་བསྡད་ཡོད་རེད། གཅིག་ད་ག་སེ་རེད། རེད་བ། འོ་འདི་གི་ཞེ་དྲག་ཞེ་དྲག་ལབ་ཡ་ལྷག་མ་འགྲན་བསྡུར་བྱེད་དགོས་རེད་ཡོད་མ་རེད་ད། ཁྱེད་རང་སྤྱིར་བཏང་ནས་བ་མོ་བ་མོ་རེད། འདྲེ་མོ་གི་རྩ་ཡོད་རེད། ཨ་ནི་ཁྱོ་ག་དེ་འདི་འདྲ་བོ་འདྲ་བོ་ཅིག་རག་གོ་ར། ད་འདི་དང་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་འགྲན་བསྡུར་བྱེད་ན་ཧ་ལས་པའི་གི་ར། ཧང་སངས་ཡ་ར། དཀོན་མཆོག་ལ་ཡི་གད་མོ་རང་ཤོར་ཡ་རེད་ད། དེ་འདྲའི་གི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རྩ་ལངས་ནས་བསྡད་སྐྱོ་ཅིག་འདུག་བ། ད་ད་ལྟ་དེ་ལ་རྒྱབ་སྐྱོར་བྱེད་མཁན་རྐང་རེ་གཉིས་ཅིག་འདུག་བ། ཡིན་ཡང་ད་དེ་ཚོ་ཚང་མ་ལོ་དར་ནག་རེད། དར་ནག་གུང་ཁྲན་ཤ་ར་མི་མང་རྒྱ་མི་རྐུབ་སྟག་མ་དེ་ཚོ་ཅིག་ཆགས་བསྡད་ཡོད་རེད་ར། མོ་ཡི་ཨེ་འདྲ་འདྲ་བོ་ཅིག་རེད་དོ། ད་སྐད་ཆ་ག་འདྲའི་འདྲ་བོ་ལབ་ཀྱི་འདུག་བོད་མི་རིགས་འདི་གོང་འཕེལ་བྱེད་ཡ་ཆེད་དུ་ལབ་ཀྱི་འདུག་ད་ཆང་ས་རྒྱག་ན་ལབ་ཀྱི་འདུག་ད་ཁྱོད་ད་ལྟ་བོད་མི་རིགས་གོང་འཕེལ་བྱེད་ཡ་ལ་ཆང་ས་རྒྱག་དགོས་ཡ་ཡོད་མ་རེད་ད། ལུས་འབྲེལ་བྱེད་ན་འགྲིག་གོ། ད་ལུས་འབྲེལ་ཅིག་ག་ཚོད་མང་ང་བྱེད་ནས་དངོས་གནས་བྱས་ན་སྤུ་གུ་མང་ང་སྟོན་དགོས་གོ་ར། ད་ད་ལྟ་བར་དུ་སྟོན་མི་འདུག་ཨ། སྤུ་གུ་སྟོན་ཡ་མི་འདུག་ཨ། རབས་ཆད་མ་རེད་འདུག་ཨ། ཁྱེད་རང་ར། བྱས་ཙང་ཁྱེད་རང་ལ་ཕྲག་དོག་ཟ་གོ་ར་འདྲ་བོ་ཅིག་ལབ་ཤི་འདུག་ཨ། ཡ་འདི་ཕྲག་དོག་ང་གད་མོ་ར་ཤོར་གི་འདུག་ཁྱེད་རང་ཐབས་སྡུག་དེ་འདྲས། སྐྱེ་དམན་རྩ་མ་ཚང་རྒྱུ་ཐབས་སྡུག་ཤོས་ཅིག་ལ་ཚེ་བརྟན་ཆོས་སྒྲོན་ཕྲག་དོག་ཟ་དགོས་ཡ་དེ་ད་རྩ་བ་ཉིད་ནས་ཡོད་མ་རེད་ལ། ཡ་ཁྱེད་རང་ལ་གད་སྐུ་ཅིག་ལྟ་སོ་མི་འདུག་ར། ཇོ་རིན་པོ་དངོས་གནས་ལ་ཡིན། ད་ད་འདོད་སྡུག་ཤོས་དེ་འདི་རེད་ཤག་སྤྱོད་པ་དེ་རེད་ཤག་སྤྱོད་པ་དེ་དངོས་གནས་ཁོ་ར་བཀྲ་མ་ཤིས་པ་བ་མོ་རྩ་ལ་མགྱོགས། ཇོ་རིན་པོ་ལ་ཡི་ད་དེ་འདྲའི་ཅིག་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་འཛུལ་ཡས་ཀྱི་གོ་སྐབས་རག་པ་དེ་ལ་ད་དངོས་གནས་ང་ཚོའི་གི་ལས་དབང་དེ་དཔེ་ཐབས་སྐྱོ་བོ་ཅིག་རེད་ཤག་བསམ་གི་འདུག་ར། ད་ང་འདྲ་བོ་ཅིག་ལ་ངའི་སྤུ་གུ་པ་ལ་ཨིན་ཇི་རེད་ལབ་ནི་ད་དེ་ལ་ཡང་ཕེ་རི་འདྲ་བོ་ཅིག་བརྒྱབ་ནས་བསྡད་འདུག་བ། སྤུ་གུ་གསུམ་ཡོད་ལབ་ནི་ཡུལ་ཤེས་ཀྱི་འདུག་འདྲ་བོ་ཅིག་ལ་ཡི་ད་ཡོད། སྤུ་གུ་གསུམ་ཡོད། སྤུ་གུ་ཧྲ་ཏག་ཏག་ཡོད། རབས་ཆད་མ་མེད། ཁྱོད་འདྲ་བོ་ཕིག་པི་ཁྲམ་ནི་སྟོན་ཡ་མེད་རྒྱུ་དེ་འདྲ་ནི་མེད་ར། ལས་ཀ་ཧྲ་ཏག་ཏག་ཡོད། སློབ་སྦྱོང་ཡས་སོ་སོའི་གི་འཇོན་ཚད་དཔག་ཚོད་ཀྱི་ཧྲ་ཏག་ཏག་ཅིག་ཡོད། སུ་གཅིག་གི་བ་ལ་ལ་མགོ་ཞུམ་དགོས་མེད་ར། ཁྱེད་རང་འདྲ་བོ་མེད་ལ་ཡ་སྦྱིན་པ། འོ་འདི་གི་ཁྱེད་རང་ལ་ཕྲག་དོག་ཟ་ཡོད་ས་རེད་ལབ་ན་ག་ལ་བར་ད་ཁོ་ཅག་གི། Joke of the year རེད་ད། ཁྱི་སྨྱོན་མ་གཅིག་གིས་ང་ཕྲག་དོག་ཟ་ཡོད་ཟེར་ལབ་ན་ག་ལ་འོར་ད། ཁྱོ་ག་མ་ར་མ་ར་ད་ཆོ་རིང་པོ་ལ་ཡི་མོ་འོ་ལབ་ཉེ་ཁྲེན་འདི་རེད་ཧའོ་ས། ཁྱེད་རང་འདྲ་བོ་ཅིག་ནི་ཚེ་ཚེ་ཚེ་དེ་རྒྱུ་དེ་འདྲ་མ་རེད་ཧའོ་ས། མོ་འོ་ལབ་ཉེ་དེ་རེད། སོ་སོའི་གི་ག་ལ་འོ་རེད། ག་ལ་འོ་རེད། སོ་སོའི་གི་ཨེགས་པེག་ཊེ་ཤན་དེ་གི་བར་ལ་འགྲོ་གི་མེད་ལབ་ཉེ་དེ་རེད་ར། དེ་མེད་ན་གཅིག་པུ་བསྡད་ཀྱི་ཡིན་ལབ་ཉེ་དེ་རེད་ཧ་གོ་སོང་། ཡིན་གཅིག་མིན་གཅིག་ཕོ་ཁྱོ་ག་ཡིན་ན་མ་གཞི་བསྡད་མ་ཐུབ་པ་དེ་འདྲས་མ་རེད། མི་ཚེ་ནང་ལོགས་ལ་གཅིག་ད་དགོས་རེད་བ་ལབ་ཤི་ད། ག་རེ་དགོས་རེད། མི་ཚེ་ནང་ལོགས་ལ་དགོས་ཡ་དེ་ག་རེ་དགོས་རེད། ཆོས་དེ་དགོས། ཆོས་ཀྱི་བྱིན་རླབས་དེ་དགོས། དེ་ཡོད་ན་འགྲིག་གོ། བྱས་ཙང་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དགེ་འདུན་རིན་པོ་ཆེ་དེ་འདྲ་མང་པོ་ཡོད། བཙུན་མ་རྣམ་པ་ཡོད། གཅིག་པོ་བསྡད་ཐུབ་གོ། ཡིན་གཅིག་མིན་གཅིག་བཟའ་ཚང་དགོས་ཡ་ཁོ་རེ་ཡོད་མ་རེད། ད་ཁྱི་སྨྱོན་མ་དེ་ཡང་གཅིག་དགོས་ཡོད་ཀྱི་ར། བྱས་ཙང་གཅིག་དགོས་རེད་བ་ལབ་ནས་ད་མཚམས་མཚམས་ནི་ཉུལ་གྱི་འདུག་མཚམས་མཚམས་ནི་བགད་ཀྱི་འདུག་ཅིག་མཚམས་མཚམས་ནི་རྦད་གཉིད་ལམ་ཁྱད་མཚར་དེ་འདྲ་བསྟན་གྱི་འདུག་ཧེ་ལུ་སི་ནེ་ཤན་དེ་འདྲ་བྱེད་ཀྱི་འདུག་མཚམས་མཚམས་ནི་སི་པི་ལིཊ་པར་སོ་ན་ལི་ཊི་རེད་ཤག་ད་ལྟ་ཀ་ཡིན་བསམ་ན་རྗེས་ལ་ཁ་ཡིན་འདྲ་བོ་འདྲ་མི་འདུག་རྦད་ཁོ་ར་འཁྲུག་བསྡད་ཀྱོག་སྨྱོ་རྩ་རང་དེ་ད། སྨྱོ་རྩ་དེ་ད་ལྟ་ངེད་ཀྱིས་བསམ་བློ་མང་པོ་ཅིག་བཏང་ཡིན། ང་རང་ཚོའི་གི་ད་ལྟ་མེ་ཌི་ཀལ་ཊརམ་དེ་འདྲ་མི་འདུག་དེ་གི་སྨྱོན་པ་དེ་ག་རེ་བྱས་ལབ་དགོས་ཡ་དེ་སྨྱོན་པ་རྫུན་མ་དེ་རེད་ཤག་སོ་སོའི་གི་ཁེ་ཕན་ཡོང་བའི་ཆེད་དུ་སྨྱོ་རྫུན་འཁྲབ། ཁྱི་སྨྱོན་པ་ནང་བཞིན་ག་བ་ག་ས་ལ་སོ་བརྒྱབ་ནས་བསྡད་མཁན་ཅིག་མེད། ད་ད་ལྟ་ཁྱོ་ག་རྐང་གཅིག་ར་སྐྱོ་དེ་ལ་ཡུས་འདྲ་བོ་ཅིག་བཤད་ནས་ད་ལྟ་ང་རང་ཚོའི་གི་ཕར་ལ་བགྲོ་གླེང་བྱེད་ཡ་དེ་ད་ལྟ་ཁྱོ་ག་རག་དང་མ་རག་མ་རེད་ད། ཁྱོ་ག་རག་དང་མ་རག་གི་སྐད་ཆ་ཡིན་ན་ད་གྲངས་ཀ་བརྒྱབ་ན་ད་ལིས་ཁོ་ར་རྫོགས་ཡ་ཡོད་མ་རེད་ཧ་གོ་ས་ར། དེ་ག་ལ་ད་ལྟ་ལིས་འདིའི་ནང་ལོགས་ལ་གྲྭ་པ་རྣམ་པ་མ་རེད་ད་ཧ་གོ་ས་ཨ། གྲྭ་པ་རྣམ་པ་བརྩི་ཡ་ཡོད་མ་རེད་ད། གྲྭ་པའི་གི་གཅིག་བྱེད་འདུག་གཉིས་བྱེད་འདུག་ག་རེ་ལབ་དགོས་རེད་ད། སོ་སོ་ལ་ཁེ་པོ་ཅིག་མེད་ན་ནི་ཕར་ཕྱོགས་དེ་གའི་རྙེད་རྩ་ས་འདྲ་བོ་ཅིག་ཆགས་ཀྱི་ར། མི་སྐྱ་དེ་ཚོས་ཀྱི་རྙེད་རྩ་གི་ར། སོ་སོ་གཙོ་བོ་དེ་དགོས་དགོས་ར། ད་སྤུ་གུ་གསུམ་གྱི་ཨ་མ་ཡིན་དུས། ད་སོ་སོ་ལ་དགོས་ཡ་ཁོ་ནི་རག་ཡོད་རེད་ར། སྤུ་གུ་ཧྲ་ཏག་ཏག་གསུམ་ཡོད་རེད། ཁྱེད་རང་ནང་བཞིན་རབས་ཆད་མ་མ་རེད་བ། བྱས་ཙང་ད་སོ་སོའི་གི་མི་ཚེ་ད་ལྷོད་ལྷོད་བྱས་ནས་འགྲོ་ནས་བསྡད་ཡོད་རེད་ར། ཚང་མ་ལ་ཕན་ཡག་གི་ལས་ཀ་ཅིག་བྱེད་ཀྱི་འབད་བརྩོན་བྱེད་དགོས་རེད་ད། At least I'm trying my best ར། ཁྱེད་རང་ནང་བཞིན་ཁྱི་སྨྱོན་པ་ནང་བཞིན་ཕེ་རེ་བརྒྱབ་བསྡད་མཁན་དེ་འདྲས་མ་རེད། ག་བ་ག་ས་ལ་ཁྱི་སྨྱོན་པ་གི་ཁ་ཆུ་དེ་གཏོར་བསྡད་མཁན་དེ་འདྲས་མ་རེད་ར། བྱས་ཙང་གད་མོ་ཤོར་འདུག་ལབ་ཡིན་པ། མི་མང་པོས་ཀྱི་གད་མོ་ཤོར་ནས་བསྡད་ཤག་ར། ཚེ་བརྟན་ཆོས་སྒྲོན་གྱིས་སྨྱོན་པ་ཅིག་ལ་ཕྲག་དོག་ག་བ་ཟ་གི་རེད་ཟེར་ར། ཁྱི་སྨྱོན་པ་ཅིག་ལ་ཕྲག་དོག་ག་བ་ཟ་གི་རེད་ལབ་ནས། བྱས་ཙང་ཁྱེད་རང་ལ་ཁྱི་སྨྱོན་ལབ་ནས་མིང་ཅིག་བཏགས་མཁན་དེ་འདྲས་བྱུང་སོང་ར། བྱས་ཙང་ཁྱེད་རང་ཐབས་སྐྱོ་ཞེ་པོ་རེད། རྐང་རྗེས་སྟོན་མེད་སྐྱོ་ཨ། ཐབས་སྐྱོ་བོ་ནང་ལ་སྐྱོ་ཤོས་དེ་རེད། ད་དེ་འདྲའི་ཅིག་ལ་ང་འདྲ་བོ་ཅིག་ཁ་ཆེམས་ཡ་བྱེད་དགོས་གོ། བསམ་བཏང་སྐད་ཆ་ད། ར། ཨ་ནི་འདི་སྒང་ལ་ཅིག་སྤུ་གུ་ནི་དབྱིན་ཇི་གི་སྤུ་གུ་རེད་འདྲ་བོ་འདྲ་ལབ་ན། ད་ཁྱེད་རང་ད་ནི་བོད་མི་མང་གི་བོད་ཀྱི་མི་འབོར་འཕེལ་རྒྱས་བྱེད་ཡ་ལ་ད་གྲྭ་པ་བསྟེན་མ་ཐུབ་མཁན་དེ་ཚོ་ཆང་ས་རྒྱག་དགོས་རེད་ལབ་མཁན་ཅིག་དེ་ག་རེ་བྱས་ནས་ལབ་དགོས། ཁྱེད་རང་དང་འབྲེལ་བ་ཆགས་དགོས་མ་རེད། ཁྱེད་རང་བོད་པ་མ་རེད་བ། ཁྱེད་རང་ནེ་པ་ལི་ར། ནེ་པ་ལི་ཀན་ཆི་ར། ཀན་ཆི། ཀན་ཆི་གཅིག་གིས་བོད་མི་རིགས་ཀྱི་དེ་མི་འབོར་འཕེལ་རྒྱས་བྱེད་ཡ་ལ་ཅིག་བྱེད་དོ་ག་རེ་ཡོད་རེད། ནེ་པཱལ་ལ་ནི་པོ་པུ་ལེ་ཤན་མི་འབོར་དཔེ་མང་པོ་འདུག་འགྲིག་བསྡད་ཤག་ར། ར་ཡིན་གཅིག་མིན་གཅིག་སྤུ་གུ་བཟོ་དགོས་ཡ་དེ་འདྲ་ཡོད་མ་རེད། ད་ཡང་ཁ་ཤས་ལས་ལ་ཅིག་སྤུ་གུ་རྐང་ཏོག་ཅན་མ་དགའ་ནས་སྤུ་གུ་རྐང་ཁ་ཤས་ཤིག་མ་ཤི་མ་སྐྱེ་མཁན་དེ་འདྲས་ཡོད་རེད། འདི་སོ་སོ་སོའི་གི་ལས་ལ་ལྟ་ནས་འགྲོ་གི་ཡོད་རེད་ད། ང་འདྲ་བོ་བྱས་ན་སྤུ་གུ་རྐང་གསུམ་མ་ཤི་དཀོན་མཆོག་གིས་གནང་ཡོད་མ་རེད། ཡིན་ནའི་འགྲིག་བསྡད་ཡོད་རེད་ད། རབས་ཆད་མ་ཁྱོད་འདྲ་བོ་བྱས་ནི་མ་རེད་ར། ད་སྤུ་གུ་ཤི་སོང་ལབ་ནི་ཨ་ནི་གི་ག་རེ་ཟ་ང་ཚོའི་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་ཡུས་བཤད་གི་ད། ཡ་མཚན་པོ་ར། སྔོན་མ་དེ་བ་ལ་ད་ལྟ་ཧྥ་རན་སི་ཕེ་རིས་ལ་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་གཉིས་རྣམ་པ་ཕེབས་དུས་ཡང་བ་མོ་གཅིག་ཕེབས་ནས་བ་སྐད་བརྒྱབ་བསྡད་འདུག་ཨ། དཀའ་ལས་ཁག་གི་འདུག་ལས་ཀ་མང་པོ་བྱེད་ཀྱི་ཡོད་ལབ་ནི་དཀའ་ལས་ཁག་གི་འདུག་ལབ་ཀྱི་འདུག་ཡང་ལས་ཀ་བྱས་ཏེ་སོ་སོའི་གི་གྲོད་ཁོག་དོན་དག་ལ་རོ། དེ་ལ་ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ག་རེ་ཡུས་བཤད་དགོས་ཡ་ཡོད། གཉིད་ཕོག་མི་འདུག་ལབ་ཀྱི་འདུག་གཉིད་མ་ཕོག་ཡ་དེ་སོ་སོའི་གི་སེམས་ཁམས་ལ་རག་ལས་དགོས་རོ། དེ་ལ་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ག་རེ་ཡུས་བཤད་དགོས་ཡ་ཡོད། གཉིད་མ་ཕོག་ན་སོ་སོ་སྡུག་གྱོང་རེད། གཉིད་སྨན་ཟ་ན་སོ་སོ་སྡུག་གྱོང་རེད། སོ་སོ་སོ་ལ་དཔྱད་པ་བྱེད་དགོས་ཀྱི་ར། སོ་སོའི་གི་སེམས་པ་དེ་ལ་ག་འདྲས་ཅིག་འགྱུར་བ་གཏང་དགོས་འདུག་ལྟ་དགོས་ཀྱི་ར། ག་དུས་ཡིན་ནའི་ཕྱི་ལོགས་རྐྱང་རྐྱང་ལ་རྦད་དེ་ཡ་ལ་སྤྲད་བསྡད་ན་ག་བ་ཡོང་གི་རེད། ད་ཁྱོད་རབས་ཆད་མ་དེ་ལ་སྤུ་གུ་ཅིག་ཆགས་སོང་ལབ་ཀྱི་ར། ད་དེ་ཡང་འཛམ་གླིང་ནང་བྱུང་མྱོང་ཡོད་མ་རེད་ད། རབས་ཆད་མ་ཡིན་ན་སྤུ་གུ་རྐང་རྗེས་ཆགས་ཡ་ཡོད་མ་རེད། ད་ཆགས་སོང་ལབ་ནས་སྐྱག་རྫུན་བཤད་ནས་ད་དངོས་གནས་ཀྱི་ཡིད་པ་ཆ་བཞག་ན། ད་དེ་ལ་ཡུས་ག་རེ་བྱས་ནས་བཤད་ཀྱི་ཡོད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་ག་རེ་བྱས་ནས་ཡུས་བཤད་དགོས་རེད། སོ་སོའི་གི་སྤུ་གུ་དེ་ཡིན་མ་དངོས་གནས་ཀྱི་ཤོར་བ་ཡིན་ན་ད་སྐྱེ་ཆགས་ཡ་ད་ཆགས་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་དངོས་གནས་ཀྱི་ཤོར་ཡོད་པ་ཡིན་ན། ད་དེ་སོ་སོའི་གི་གཟུགས་པོ་ལ་སོ་སོས་བདག་པོ་མ་བརྒྱབ། སོ་སོའི་གི་སེམས་ཁམས་ལ་སོ་སོས་བདག་པོ་མ་བརྒྱབ། ཨ་ནི་སྤུ་གུ་ཤོར་གི་ར། ཨ་ནི་སྤུ་གུ་འདྲ་བོ་ཅིག་ཡིན་ནའི་ཅིག་དོ་དགོང་ནང་ནས་ཡོད་དུས་ཙམ་པ་ལ་ཅིག་སེམས་ཁམས་དེ་ཡོད་རེད་བ། ད་སྤུ་གུ་ལབ་ཡ་དེ་ལ་ཚོར་བ་ཚང་མ་སླེབས་ཀྱི་ར། ད་བ་མོ་དེ་འདྲས་ཅིག་གི་ཨ་མ་ཆགས་ཀྱི་རེད་བསམ་ནས་ད་སྤུ་གུ་ཡི་མ་ཁོ་རང་ཁོ་རང་འགྲོ་ཡིན་གྱི་རེད་ད། གལ་སྲིད་དངོས་གནས་ཆགས་ཡོད་ན་འགྲོ་བཞག་ཡིན་གྱི་རེད་ད། སྤྱིར་བཏང་ནས་ད་ལྟ་སོལ་ཡོད་རེད་བ། དེ་ཚོ་མི་ལུས་ཅིག་མ་ཐོབ་གོང་ནས་ཁོ་ཚོའི་གི་ད་ལྟ་བཟའ་ཚང་མ་འདྲ་མ་འདྲ་གི་ལུས་འབྲེལ་བྱེད་ས་དེ་ཚོ་ལ་འཁོར་གྱི་ཡོད་རེད་ལབ་ཀྱི་འདུག་ཨ། དེ་ནས་འཁོར་ནས་སོ་སོའི་གི་ཕ་མ་གདམ་གྱི་ཡོད་རེད་ལབ་ཀྱི་འདུག་ཨ། བྱས་ཙང་ནང་མི་ག་བ་ལ་སྐྱེ་གི་ཡིན་ལབ་ཡ་དེ་ད་ལྟ་སོ་སོའི་སེམས་དེ་གི་སོ་སོའི་གི་རང་དབང་ཐོག་ནས་གདམ་གྱི་འདུག་ཨ། ཨ་ནི་ད་ག་ནང་བཞིན་སྤུ་གུ་ཅིག་གྲོད་ཁོག་ནང་ལ་ཡོད་དུས་ཙམ་པ་ལ་སྤུ་གུ་དེ་གི་དུས་ཚོད་ཆ་ཚང་བ་ཅིག་མ་བསྡད་ནས་སོ་སོ་མེད་པ་བྱས་ཏེ་ཕལ་ཆེར་འདྲ་བོ་ཅིག་ངའི་བསམ་ཚུལ་ལ་སོལ་གྱི་ཐོག་ནས་རེད་བསམ་གྱི་འདུག་ཁོ་ཚོ་ཅིག་ནང་མི་ནང་ལོགས་ལ་ཕེ་རེ་རྒྱབ་སྟངས་དང་དེ་ཚོ་ད་གྲོད་ཁོག་ནང་ལོགས་ལ་ཅིག་ཕྱི་ལོགས་ནས་ཝའི་བྷི་རེ་ཤན་ཝའིབ་སྡུག་ཅག་ཅིག་སླེབས་ཀྱི་ཡོད་ར། སྤུ་གུ་འདྲ་བོ་ཅིག་ཡིན་པ་ཡིན་ནའི་བསྡད་འདོད་བྱུང་མ་རེད་བ། འདི་སོ་སོའི་གི་ནོར་འཁྲུལ་ར། ཕ་མའི་གི་ནོར་འཁྲུལ་ར། བྱས་ཙང་སྐྱེ་དམན་སྤུ་གུ་ཡོད་རྒྱུ་དེ་ཚོ་སོ་སོ་སོའི་སེམས་ཁམས་འདི་བདག་པོ་རྒྱག་དགོས་རེད། ཁ་བདག་པོ་རྒྱག་དགོས་རེད་ལབ་ཡ་འོ་འདི་རེད། སོ་སོའི་གི་གཟུགས་པོ་ལ་བདག་པོ་མ་བརྒྱབ་ར། ཨ་ནི་ཅིག་ཕེ་རེ་འདྲ་བོ་མང་པོ་བརྒྱབ་བསྡད་ན་སྤུ་གུ་ཅིག་ཡིན་ནའི་ནང་མི་གཅིག་ལ་ཡོང་ཡ་ཁོ་ར་ཉོབ་ཀྱི་རེད་བ། འདི་སོ་སོ་བསམ་བློ་བཏང་ཡ་ར། ད་སྤུ་གུ་རྐང་གཅིག་ཤོར་ར་ཆ་བཞག་ཤིག་ད། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་ག་རེ་བྱས་ནས་ཡུས་བཤད་དགོས་རེད་ད། དེ་སོ་སོའི་ནོར་འཁྲུལ་རེད་བ། ཨ་ནི་སྤུ་གུའི་པ་ཕ་དེ་ལ་ཡུས་བཤད་དགོས་ཡ་ཡོད་མ་རེད། སོ་སོའི་གྲོད་ཁོག་ནས་སྤུ་གུ་ཤོར་ན་སོ་སོའི་གི་ནོར་འཁྲུལ་རེད་བ། སོ་སོ་སོ་སེམས་ཁམས་ཐང་པོ་དགོས་ཀྱི་རེད། གཞན་པ་ལ་ཅིག་ཡ་ལ་འདྲ་བོ་ཅིག་སྤྲད་ནས་བལྟས་ནས། ཧ་ལམ་མ་ས་འཛམ་བུ་གླིང་གི་མོ་རང་ལ་སྡུག་པོ་བཏང་གི་ཡོད་འདྲ་བོ་བྱས་ནས། སོ་སོ་སྡུག་པོ་བཏང་མཁན་སོ་སོ་རེད། ནང་པའི་ཆོས་ཀྱི་བྱིན་རླབས་དེ་ཡོད་ན་ད་གཞི་ནས་ཧ་གོ་གི་རེད། ཕར་ལ་མཛུབ་གུ་མ་བཙུགས་གོང་ནས་སོ་སོ་ལ་མཛུབ་གུ་བཙུགས་ལབ་ཤིག་ཏོ། ད་ག་ནང་བཞིན་སོ་སོ་ལ་ཅིག་ལྟས་ངན་འདྲ་བོ་འདྲ་བྱུང་འདྲ་མ་འདྲ་བྱུང་དུས་ཙམ་པ་ལ། སོ་སོའི་གི་ནང་ལོགས་ལ་ལྟ་ཡ་རེད། ཕྱི་ལ་ལྟ་ཡ་ཚབ་ན་ནང་ལོགས་ལ་ལྟ་ཡ་རེད། ཨ་ནི་བཟའ་ཚང་ཚང་མ་ལ་ཡིན་གཅིག་མིན་གཅིག་མཉམ་དུ་བསྡད་དགོས་མ་རེད། མཉམ་དུ་མ་བསྡད་ན་ཁུངས་མ་འཁྱོལ་བ་མ་རེད། It's a decision. སོ་སོ་སོའི་གི་ཐག་གཅོད་ཀྱི་ཐོག་ནས་འགྲོ་དགོས་རེད། མི་མང་པོ་ཅིག་ལ་ཅིག་གི་ཁྱོ་ག་གི་གཡུག་སུ་དང་དེ་འདྲས་ཀྱི་སྐད་ཆ་ཡོད་རེད། ཡང་བུད་མེད་མང་པོ་ཅིག་ལ་སོ་སོའི་གི་ཐག་གཅོད་ཐོག་ནས་ད་ང་འགྲིག་སོང་ཟེར་བ། ད་བཟའ་ཚང་དགོས་ཡ་མི་འདུག་ལབ་མཁན་ཅིག་གི་ཡོད་རེད། ད་དེ་ལ་ཁྱེད་རང་ཞེ་དྲག་ཞེ་དྲག་མགོ་ཚོས་མ་རེད་ར། ད་ལྟ་སེམས་ཁམས་དེ་ལ་ད་དེ་འདྲ་ཁྱི་སྙོམས་ཀྱི་ཕེ་རེ་རྒྱག་སྟངས་ནང་བཞིན་ལ་ལྟ་བ་ཡིན་ན་ད་ལྟ་འདི་གམ་གྱི་གནས་ཚད་དེ་སླེབས་ཡོད་མ་རེད། བྱས་ཙང་བཟའ་ཚང་མེད་ན་བསྡད་མ་ཐུབ་མཁན་འདྲ་བོ་ཅིག་འདུག་འོ་འདི་རེད་ར། ཞེ་དྲག་ཞེ་དྲག་ལབ་ཡ་ལྷག་ཡོད་མ་རེད་ད་ཁྱེད་རང་འདྲ་བོ་ཅིག་ཨོ་ཁེ། སྐྱེ་དམན་གྱི་ཐབས་སྡུག་ནང་ལོགས་ནས་ཐབས་སྡུག་ཚ་ཤོས་ཅིག་གས་སྐུ་ཅིག་བསྟན་མེད་རྒྱུ་ཅིག་ལ་ད། འདི་ཁྲག་ཏོ་ཟ་ཡ་ད་གཡུག་བཞག་ཤིག་ཡ་ད། ཁྱེད་རང་ཁ་ཆུ་ཐོན་གྱི་འདུག་ཡ་ད་ཡ་ཇ་ཅིག་བཏུང་ཡ། ཁ་སྒོ་དེ་བཙུམ་ནས་བསྡད་ད། ལགས་སོ། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྒྱལ་ལོ། བོད་ཀྱི་བསྟན་པ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་ལོ། བདེན་པ་རྒྱལ་ལོ།